ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འཛམ་གླིང་ནང་སྐད་གྲགས་ཧ་ཅང་ཆེན་པོ་ཡོད་པའི་ཐའེ་ཝན་གྱི་གློག་ཀླད་བཟོ་ཚོང་ཁང་TSMC་ཟེར་བ་འདིས་ཉི་ཧོང་ནང་བཟོ་གྲྭ་དང་པོ་དེ་སྒོ་ཕྱེ་ཡོད་པ་མ་ཟད། ཡང་ད་དུང་བཟོ་གྲྭ་གཉིས་པ་དེ་རྒྱག་རྒྱུའི་གསལ་བསྒྲགས་བྱས་པ་དེར། མི་ཚོས་ཐའེ་ཝན་དང་ཉི་ཧོང་གི་མཐུན་གྲོགས་ཀྱི་འབྲེལ་བ་གསར་པ་ཞིག་འཛུགས་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་བྱེད་ཀྱི་ཡིན། ཉི་མ་ཁ་ཤས་ཀྱི་གོང་ལ་ཡང་ཐའེ་ཝན་གྱི་TSMC་ཟེར་ཡ་དེ་དང་ཐའེ་ཝན་གྱི་ནང་ལོགས་ལ་ཡང་རྒྱ་སྐད་ཐོག་ལ་ཡང་ཐའེ་ཅི་ཏེན་ཟེར་ལབ་ཀྱི་འདུག་ཨ་འདི་གློག་ལེབ་བཟོ་ཉན་གྱི་བཟོ་ཚོང་ལས་ཁང་ད་འཛམ་བུ་གླིང་ནང་ལ་ཡང་ཁོང་ཚོ་ཆེ་ཤོས་དང་ཡག་ཤོས་ཆགས་བསྡད་ཡོད་རེད། བཟོ་ཚོང་ལས་ཁང་དེས་ཉི་ཧོང་ནང་ལོགས་ལ་ཡང་བཟོ་གྲྭ་གསར་པ་ཞིག་སྒོ་ཕྱེ་བྱས། ད་སྒོ་ཕྱེ་བའི་མཛད་སྒོ་དེའི་ཐོག་ལ་ཡང་ཞེ་པོ་ཅིག་རྒྱས་པོ་བྱས་བྱས། ཉི་ཧོང་གཞུང་གི་འགོ་ཁྲིད་དང་ད་ག་ནང་བཞིན་གྱི་བཟོ་ཚོང་ལས་ཁང་གི་འགོ་ཁྲིད་མང་པོ་ཞེ་པོ་བྱུང་བྱས། ད་སྤྱིར་བཏང་བྱས་པ་ཡིན་ན་བཟོ་ཚོང་ལས་ཁང་ཆེན་པོ་འདི་ཚོས་རྒྱལ་ཁབ་གཞན་པ་ཅིག་ནང་ལ་ཡང་བཟོ་གྲྭ་སྒོ་ཕྱེ་ཡག་ཡིན་ནའི་རེད། ད་ག་ནང་བཞིན་ཡིན་ན་ཐ་ན་ཁོ་རང་ཚོའི་ལས་ཁུངས་ཁོ་རང་ཨ་མ་དེ་གཅིག་རྒྱལ་ཁབ་གཅིག་ནས་གཅིག་ལ་སྤོས་ས་ཁོ་གསར་འགྱུར་ཆེན་པོ་ཟེར་གང་ཡང་མ་རེད། དེང་དུས་ཀྱི་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོ་རྒྱུན་དུ་འཁོར་ནས་འཛམ་བུ་གླིང་རྒྱལ་ཁབ་ག་པར་ཚོང་ལས་ཀྱི་གོ་སྐབས་ཆེ་ཡིན་ནའི་ཁོ་སྤོས་འགྲོ་ཡག་ཟེར་དེ་གསར་པ་ཟེར་གང་ཡང་མ་རེད། ད་ཡིན་ན་ད་རིང་དེ་ལ་དོ་སྣང་ཆེན་པོ་ཞེ་པོ་བྱུང་ཤག་ཉི་ཧོང་ནང་ལོགས་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ད་ད་རིང་ཕ་གིར་ཡ་ཐའེ་ཝན་གྱི་བཟོ་ཚོང་ལས་ཁང་འདིས་ཉི་ཧོང་ལ་ཡོང་བྱས་བཟོ་གྲྭ་ཆེན་པོ་བརྒྱབ་པ་འདི་གྲུ་གཟིངས་ནག་པོའི་དོན་རྐྱེན་ཨང་གཉིས་པ་དེ་རེད་ཟེར་བྱས་ལབ་ཤག་ད་ལྟ་གྲུ་གཟིངས་ནག་པོའི་དོན་རྐྱེན་ཟེར་དེ་ལ་ཡ་ང་ཚོ་ལོ་རྒྱུས་ཐོག་ལ་ཡ་འགྲེལ་བཤད་རེ་ཞིག་རོབ་ཙམ་བརྒྱབ་པ་ཡིན་ན། ད་རིང་ཁ་སང་ང་ཚོ་ཧོབ་ཏེ་ཁ་བསམ་དུས་ཙམ་པ་ད་ཉི་ཧོང་ཟེར་དེ་ད་ཞེ་པོ་ཅིག་རྒྱལ་ཁབ་ཅིག་སྒོ་ཕྱེ་མགྱོགས། ཕྱི་རྒྱལ་གྱི་ཚན་རིག་ལག་རྩལ་དང་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས། ཁོ་རང་ཚོ་ཚན་རིག་གསར་གཏོད་བྱེད་མཁན་གྱི་རྒྱལ་ཁབ་ཅིག་མཐོང་གི་ཡོད་རེད། ཡིན་ནའི་ལོ་རྒྱུས་ཐོག་ལ་འདི་འདྲ་མ་རེད། ལོ་རྒྱུས་ཐོག་ལ་རྒྱ་ནག་ལས་ཉི་ཧོང་དེ་རྦད་དེ་སྒོ་བརྒྱབ་བྱས་ཕྱི་དང་འབྲེལ་བ་མ་བྱེད་མཁན་ཆེ་ཞིག་བྱུང་བ་རེད། འདི་སྔོན་ལ་ཡང་ལོ་ཕལ་ཆེར་ལོ་200 300་ཙམ་ཉི་ཧོང་གི་ཁྲིམས་ཁོ་རང་བཟོས་བྱས་ཕྱི་རྒྱལ་མི་སུ་གང་ཅིག་ཡིན་ན་ཉི་ཧོང་ལ་ཡོང་མ་ཆོག་བཟོས་དང་། ཉི་ཧོང་ནས་ནི་ཕྱི་རྒྱལ་ལ་མི་འགྲོ་མ་ཆོག་བཟོས་བྱས་འདི་འདྲའི་ཁོ་རང་ལོ་བརྒྱ་ཕྲག་འཁོར་བསྡད་པ་རེད། ད་ཡིན་ནའི་ལས་1853་ལོ་ལ་ཡ། ཨ་མི་རི་ཀའི་མཚོ་དམག་གི་དམག་དཔོན་མེ་ཐིའུ་ཕེ་རིས་ནི་ཅོ་རེད། ཁོ་རང་གིས་གྲུ་གཟིངས་བཞི་ཁྲིད་བྱས། ད་འདི་ན་ཕལ་ཆེར་གྲུ་གཟིངས་གཅིག་ནག་པོ་ཡིན་པ་འདྲ། བྱས་ཙང་ཨ་འདི་ཉི་ཧོང་ག་དུས་ཡིན་ན་གྲུ་གཟིངས་ནག་པོའི་དོན་རྐྱེན་ཟེར་ལབ་ཀྱི་འདུག་ང་། བྱས་བྱས་གྲུ་གཟིངས་འདི་ག་ཁྲིད་བྱས་ཡིན་ད་ཨི་ཐོ་གི་མཚོ་ཁ་དེ་དེ་སླེབས་བྱས། ད་ཨི་ཐོ་ཟེར་དེ་ཕལ་ཆེར་དེ་རིང་ཁ་སང་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ཟེར་དེ་ཡིན་ས་རེད། ཨ་མི་རི་ཀའི་མཚོ་དམག་དེ་ཚོའི་དམག་དེ་ཚོ་དེང་དུས་ཅན་བྱས་བྱས་ཉི་ཧོང་ལ་འདི་འདྲ་བྱས་ཡོད་མ་རེད། ཕ་གི་དབང་ཡོད་བཟོ་འདྲ་བཤད་བྱས་སྐབས་དེའི་ཉི་ཧོང་གི་ད་གཞུང་གི་འཛིན་སྐྱོང་ཤོ་གུན་དེ་མཐའ་མ་དེ་ཨ་ནི་ཁོ་རང་ཐབས་ཤེས་མེད་པ་བྱས་བྱས་ཡིན་ན་ཨ་མི་རི་ཀའི་མཚོ་དམག་གི་དམག་དཔོན་དེ་དང་ཆིངས་ཡིག་བཞག་བྱས་ཉི་ཧོང་གི་མཚོ་ཁ་ཁ་ཤས་ཅིག་ལ་ཨ་མི་རི་ཀའི་ཚོང་པ་ཡོང་བྱས་ཚོང་རྒྱག་ཡག་ཡོད་པ་བཟོས་པ་རེད། དེ་ཧོབ་ཏེ་ཁ་ལ་དེ་གོ་དུས་ཙམ་པ་རྒྱ་ནག་གི་ལོ་རྒྱུས་མཁྱེན་མཁན་མང་པོ་ཅིག་གིས་དེ་བསམ་ཁོ་ན་མདོག་ཁ་པོ་རེད། སྔ་མོ་ཡིན་ན་དབྱིན་ཇིའི་ཨ་ནི་མཚོ་དམག་རྒྱ་ནག་ལ་ཡ་ད་ལྷོ་ཕྱོགས་ལ་ཡོང་བྱས་ད་ཧོང་ཀོང་དང་དུ་བ་ཡོང་བྱས་ཡིན་ན་ནད་བདག་དམག་འཁྲུག་ཟེར་བྱས་དེ་རིང་ཁ་སང་རྒྱ་ནག་གི་ད་ན་ཚ་ཅིག་གི་དམག་སྒར་ཞིག་ཡོད་ན་མེད་ན་ཞིག་དང་རྟག་པར་སྡུག་སྐད་རྒྱབ་བསྡད་ཡ་ཅིག་བཤད་བསྡད་འདུག་ང་། ཉི་ཧོང་ལ་ཡང་མ་འདྲ་ག་རེ་རེད་ཟེར་ན། ཉི་ཧོང་མི་མང་ཚོས་དེ་རིང་ཁ་སང་ཡིན་ན་གྲུ་གཟིངས་ནག་པོའི་དོན་རྐྱེན་ཟེར་ལབ་དུས་ཙམ་པ། སྡུག་གི་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་མ་རེད། དེ་ཡིན་ན་ད་ཉི་ཧོང་མཐའ་མ་དེ་ལོ་བརྒྱ་ཕྲག་ཁ་ཤས་ཅིག་བས་སྒོ་བརྒྱབ་ཐུབ་པའི་རྗེས་ལ་ཨ་མི་རི་ཀའི་མཚོ་དམག་དེ་ག་ཡོང་བྱས་ཧོང་སྒོ་ཕྱེ་བྱས། ད་ད་ལྟ་ཡིན་ན་ཉི་ཧོང་རྒྱལ་ཁབ་དེ་འདྲས་ཆགས་བསྡད་ཡོད་རེད་པ། དེ་འདྲས་ཆགས་ཡག་གི་འགོ་བཙུགས་པའི་གནས་ཚུལ་ཡག་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་རེད། ལོ་རྒྱུས་ཀྱི་གྲུ་གཟིངས་ནག་པོའི་དོན་རྐྱེན་ཟེར་དེ་འཁྱེར་བྱས་ད་ད་རིང་དེ་གྲུ་གཟིངས་ནག་པོའི་དོན་རྐྱེན་ཨང་གཉིས་པ་རེད། ཉི་ཧོང་གསར་འགྱུར་བརྒྱུད་ལམ་གྱིས་ད་རིང་གི་གནས་ཚུལ་འདི་ལ་ཡ་གདེང་འཇོག་བྱས་པ་འདི་ནས་ཉི་ཧོང་མི་མང་ཚོའི་ངོས་ནས་བཤད་པ་ཡིན་ནའི་རེད། ཉི་ཧོང་གི་ཐོག་གལ་ཆེའི་མི་སྣ་དང་གསར་འགྱུར་བརྒྱུད་ལམ་ངོས་ནས་ཐའེ་ཝན་གྱི་བཟོ་ཚོང་ལས་ཁང་དེས་ཉི་ཧོང་ནང་ལ་ཡ་བཟོ་གྲྭ་སྒོ་ཕྱེ་བ་དེ་དོན་རྐྱེན་གལ་ཆེན་པོ་ཞེ་པོ་ཅིག་དང་དོན་སྙིང་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ད་རྦད་དེ་གསལ་པོ་གསལ་པོ་རེད་ཤག་བསམ་གྱི་འདུག་ད་བྱས་ཙང་ག་དོན་སྙིང་ད་གི་གལ་ཆེན་པོ་བརྩི་དགོས་ཡག་གི་རྒྱུ་མཚན་ག་རེ། ད་མ་ཚང་མང་ཆེ་ག་ད་མཁྱེན་དེ་མཁྱེན་གི་རེད། དེ་ལས་ངས་དེ་ཡ་གློག་ལེབ་ཟེར་དེ་སྐོར་ལ་ཡ་ངོ་སྤྲོད་རོབ་ཙམ་ཞུ་གི་ཡིན། ག་རེ་ཟེར་ན་ད་དེའི་ཁོའི་དོན་སྙིང་དེ་གསལ་པོ་མ་ཆགས་ན་དེང་གི་གནས་ཚུལ་དེའི་སྐོར་ལ་ཡ་ཡིན་ན་དོན་སྙིང་མཐོང་ཐུབ་ཡག་ཞེ་པོ་ཅིག་ཁག་པོ་རེད། ད་འདི་གློག་ལེབ་ཟེར་མཁན་དེ་ངས་ད་འདི་གློག་ལེབ་ཟེར་བྱས་བོད་སྐད་ནང་ལ་བེད་སྤྱོད་བཏང་པ་ཡིན། ཨིན་ཇིའི་ནང་ལོགས་ཆིབ་ཟེར་འདུག་ཨ། རྒྱ་སྐད་ནང་ལ་ཤིན་ཕེན་ཟེར་བྱས། དེ་ཡིན་ན་ད་རེས་ཁ་སང་ད་ང་རང་ཚོ་འཚོ་བའི་ནང་ལོགས་ལ་མ་ཚང་ཅིག་ང་ཚོ་ལག་པ་འཆང་བྱས་ཅིག་མི་དེ་གས་མཐོང་མྱོང་ཡོད་མ་དེ་ལས་ཧ་ལམ། ཡིན་ནའི་ལས་ང་ཚོ་འཚོ་བའི་ནང་ལོགས་ད་ཁ་བྲལ་ཐབས་མེད་པ་ཆགས་ཚར་བ་རེད། ཆེ་སར་ཆ་བཞག་པ་ཡིན་ན་ང་ཚོས་བཏང་ཡག་འདུག་མོ་ཊ་ཡིན་པ་ཡིན་ན་མོ་ཊ་གཅིག་ནང་ལོགས་ལ་ད་རེས་ཁ་སང་དེང་དུས་མོ་ཊའི་ནང་ལོགས་ལ་ཡ་ཨ་འདི་གློག་ལེབ་དེ་འདྲས་བརྒྱ་ཕྲག་ཁ་ཤས་ཡོད་རེད་ས། ལག་པར་འཁྱེར་ཡག་ཁ་པར་དང་ཀམ་པུ་ཊར་དང་ལྟ་ཡག་གི་བརྙན་འཕྲིན་དང་། ཆུང་ས་ཡིན་ན་ང་རང་ཚོས་གཅིག་དང་བསམ་མ་འཁོར་ཡག་འདི་དཔེར་ན་ཆ་བཞག་ན་ང་རང་ཚོ་འབྲས་བཙོ་ཡག་གི་ཁོག་མ་ཡོད་རེད་པ། འདི་འདྲས་གློག་རྒྱུ་ཡག་དེ་ཚོ་གང་གའི་ནང་ལོགས་ད་རེས་ཁ་སང་ཡོད་རེད། ད་གང་ལྟར་མེད་ན་མ་འགྲིག་པ་ཆགས་བསྡད་ཡོད་རེད། ཁོ་གློག་ལེབ་ཟེར་མཁན་དེ་སེན་མོའི་བཟོ་ལྟ་ཆུང་ཆུང་ཞིག་འདུག་ཨ། འདིའི་ནང་ལོགས་ལ་ཡ་ད་གློག་སྐུད་རྦད་དེ་དུང་ཕྱུར་མང་པོ་ཨ་ནི་རུག་རུག་བཟོས་བྱས་ད་ཆུང་ཆུང་བཟོས་བྱས་འདིའི་ནང་ལ་ཡ་ཨ་ནི་བཅུག་བྱས་བཞག་བྱས། ད་སྔ་མོ་ཡིན་ན་ཅིག་གློག་སྐུད་བྱས་ཁང་པ་ཆེན་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་འཕྲུལ་འཁོར་ཆེན་པོ་འདི་འདྲས་དགོས་ཡག་བཟོ་འདྲ། ད་རེས་ཁ་སང་ཆུང་ཆུང་བཟོས་བྱས་སེན་མོའི་ཆེ་ཆུང་ཙམ་ཅིག་ནང་ལོགས་ལ་ཡ་བཅུག་བྱས་བཞག་བཞག་ཡོད་རེད། ཕྱོགས་གཅིག་ནས་ཡིན་ན་ད་འཛམ་བུ་གླིང་ད་རེས་ཁ་སང་ལས་ཀ་ད་ ཆུང་ས་ནས་བྱས་ཆེ་ས་བར་དུ་ལྷག་པར་དུ་དེང་དུས་ཀྱི་ད་མ་འོངས་པའི་ཅིག་གནམ་གྲུ་དང་འདོགས་པ་དམག་གི་གྲུ་གཟིངས་དང་མཚོན་ཆ་དང་དེ་ཚོ་བཟོ་ཡག་དེ་ཚོ་ལ་ཡ་ད་དེ་མེད་ན་ཁྱོན་ནས་ཡོང་ཡ་མེད་པ་ཅིག་དང་ཕྱོགས་གཞན་པ་ཅིག་ནས་ད་ཁོ་བཟོ་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་། མ་རྩ་དང་པོ་བྱས་པ་ཡིན་ན་ཁོ་གློག་ཀླད་ཟེར་དང་པོ་དེ་ཁོ་གསར་གཏོད་བྱེད་མཁན་ཅིག་ཡོད་རེད་པ། དེ་ཡིན་ན་མ་རྩ་ཨ་མི་རི་ཀའི་ནང་རེད། ཨ་མི་རི་ཀའི་Intel དང་Texas Instruments ཟེར་མཁན་དེ་ཚོ་དང་པོ་བཟོས། ཨ་ནི་ལོ་ཕལ་ཆེར་30ཙམ་ཞིག་གོང་ལ་ཡིན་པ་ཡིན་ན་དེ་གའི་བཟོ་ས་དེ་ཚོ་མང་ཆེ་ཅིག་ཨ་མི་རི་ཀའི་ནང་ཡིན་ས་རེད། ད་ཡིན་ན་ལས་འདས་པའི་ལོ་20ནང་ག་ལེ་ག་ལེ་འདི་ལ་ཡང་འགྱུར་ལྡོག་ཕྱིན་བྱས། དེ་རིང་ཁ་སང་འཛམ་བུ་གླིང་ནང་སྤྱིར་བཏང་གློག་ཀླད་ཞེ་པོ་ཅིག་ལག་རྩལ་མཐོ་ཤོས་དེ་ཚོ་མིན་པ་ཡིན་ཙང་། རྒྱ་ནག་དང་ད་ག་ས་གར་བཟོ་གི་ཡོད་རེད། དེ་ལས་དངོས་གནས་ཀྱི་ད་མཐོ་ཤོས་གལ་ཆེ་ཤོས་ཆུང་ཤོས་རྩ་ཆེ་ཤོས་དེ་ག་ཡོད་རེད་པ། འདི་གའི་བཟོ་ས་དེ་ཡིན་ན་ད་ཉུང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 ་ཕྱིན་བྱས་དེ་རིང་ཁ་སང་དེ་ཐའེ་ཝན་ནང་ཡོད་པའི་TSMC ཟེར་མཁན་དེ་ཐའེ་ཅི་ཏེན་ཟེར་དེ་འཛམ་བུ་གླིང་གི་བརྒྱ་ཆ་90ཙམ་ཁོ་ཚོས་བཟོ་གི་ཡོད་རེད། ཁོ་ཚོས་མི་བྱེད་ད་བཟོ་མ་ཤེས་པ་ཆགས་བསྡད་ཡོད་རེད། མ་རྩ་ཁོ་ཚོས་བཟོ་ཡ་དེ་ག་རེ་ཟེར་ན་ཡང་ཁྱད་ཆོས་ག་རེ་ཟེར་ན་དང་པོ་དེ་ཡ་གཅིག་འཆར་གཞི་རེ་སྒྲིག་བཟོ་སྟངས་ག་འདྲས་བཟོ་དགོས་མེད་དང་གློག་སྐུད་ག་འདྲས་བཏང་དགོས་མེད་སྦྱོར་བ་ཁོ་གསར་གཏོད་བྱས་སྦྱོར་བ་དེ་གས་བྱེད་མཁན་དེ་གས་དེ་ཡང་མང་ཆེ་ཅིག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཅིག་ཨ་མི་རི་ཀའི་ཅིག་ང་རང་ཚོའི་ལག་པར་འཁྱེར་ཡ་གི་ཀུ་ཤུའི་ཁ་པར་བརྗོད་པ་དེ་ཚོའི་ཁོ་ཚོའི་བཟོ་ཚོང་ལས་ཁང་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ལྟ་ཨ་མི་རི་ཀའི་ནང་བཟོ་ཚོང་ལས་ཁང་ཆེན་པོ་དེ་ཁ་ཤས་ཅིག་ཡོད་རེད། འདི་ཚོས་བྱེད་མགྱོགས་དེ་ཕ་གིའི་ཨ་ནི་ཁོ་ཚོ་ཐའེ་ཝན་གྱི་བཟོ་ཚོང་ལས་ཁང་དེ་ལ་སྤྲད། TSMC ཟེར་དེ། ཨ་ནི་TSMC ཟེར་དེ་ཁོ་ཚོས་བཟོ་གྲྭ་རང་བྱས་བྱས་ད་ཅ་ལག་དེ་ཕ་གིའི་བཟོ་ཡག་དེ་ཕ་གིའི་ཁོ་ཚོས་བཟོ་གི་ཡོད་རེད། ཕ་གིའི་ཆིབ་ཟེར་དེ་བཟོ་ཡག་གི་ཁོ་ལག་ཆ་ཅིག་དགོས་རེད་པ། ཁོ་ལག་ཆ་འཕྲུལ་ཆས་ཅིག་དགོས་རེད་པ། ད་འདི་ད་དངོས་གནས་བྱས་ན་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཞེ་པོ་ཅིག་གི་ད་རྙོག་དྲ་ཚ་པོ་ཅིག་ལག་ཆ་བཟོ་ཡག་གི་ལག་ཆ་ད་ག་རང་ད་མི་ཚོས་ཟེར་ཡག་བྱས་པ་ཡིན་ན་ད་མིའི་རིགས་ཀྱིས་འདས་པའི་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཅ་ལག་རྙོག་དྲ་ཚ་པོ་ཞེ་པོ་འདི་བཟོ་མྱོང་ཡོད་རེད། རྡུལ་ཕྲན་མཚོན་ཆ་ཡིན་ནའི་རེད། ཟླ་གང་ནང་བཏང་ཡག་གི་འཕུར་གྲུ་ཡིན་ནའི་རེད། ད་ག་ནང་བཞིན་འདོ་བ་ད་དར་གྱི་གནམ་གྲུ་ཆེན་པོ་རྦད་དེ་མི་300 400འདི་འཁྱེར་འགྲོ་ཡག་ནི་གནམ་ལ་ཡ་ཆུ་ཚོད་20 30འདི་བཏང་འགྲོ་ཡག་འདི་བཟོ་གི་ཡོད་རེད། ད་དེ་ཚོ་གང་ག་འཕྲུལ་འཁོར་དེ་ཚོ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་པ། ཡིན་ནའི་ལས་འདི་ག་ཚང་མ་ལོག་ལས་ད་ལྟ་བར་དུ་མིའི་རིགས་ཀྱིས་བཟོས་པའི་ནང་ལོགས་ཀྱི་འཕྲུལ་འཁོར་རྙོག་དྲ་ཚ་ཤོས་དང་བཟོ་ཁག་ཤོས་དེ་ག་རེ་རེད་ཟེར་ན། འདི་དེ་གློག་ལེབ་ཟེར་ཅིག་ཡོད་རེད་པ། འདི་བཟོ་ཡག་གི་འཕྲུལ་འཁོར་གྱི་ལག་ཆ་ཅིག་ཡོད་རེད་པ། ཁོ་རང་རེད་ཟེར་ལབ་ཀྱི་ཡོད་རེད། ད་དེའི་འཕྲུལ་འཁོར་ལག་ཆ་དེ་ཁོ་རང་འཕྲུལ་འཁོར་གཅིག་རང་ལ་ཡ་འདི་ཨ་མི་རི་ཀའི་སྒོར་མོ་ཁོ་རང་དུང་ཕྱུར་1.5ཙམ་ཐག་པོ་ཡོད་ས་རེད། འཕྲུལ་འཁོར་ཅིག་ཡོད་རེད་པ། དེ་བཟོ་མཁན་དེ་ཡང་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡ་བཟོ་ཐུབ་མཁན་དེ་གཅིག་ལས་ཡོད་མ་རེད། གཅིག་དེ་ག་རེ་ཟེར་ན་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་ཧོ་ལན་ཟེར་ཅིག་ཡོད་རེད་པ། འདིའི་ནང་ལོགས་ཡོད་པའི་བཟོ་ཚོང་ལས་ཁང་ASML ཟེར་མཁན་ཅིག་ཡོད་རེད། དེས་མི་ཤེས་བཟོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དེ་ཞོར་འཕྲོས་ཅིག་ཞུས་པ་ཡིན་ན་ད་འདི་ཕ་གིའི་བཟོ་ཚོང་ལས་ཁང་འདིའི་ལས་ཀ་བྱེད་མཁན་གྲས་ལ་ཡ་ང་རང་ཚོ་བོད་པ་བསྟན་འཛིན་ཀུན་གསལ་འབུམ་རམས་པ་ཁོ་རང་ཡིན་ན་དངོས་ལུགས་རིག་པའི་ཐོག་ལ་ཡ་འབུམ་རམས་པ་བྱས་པའི་རྗེས་ལ་ཡིན་ན་ཕ་གི་ནང་ལས་ཀ་བྱེད་མཁན་ཡིན་མ་ཟད། ཕ་གིའི་འཕྲུལ་འཁོར་འདི་ད་ལྟ་ད་ཁོང་ཚོ་ཅིག་འཕྲུལ་འཁོར་བཟོས་ཚར་བ་ཅིག་ཡོད་རེད་པ། མ་འོངས་པའི་འཕྲུལ་འཁོར་གསར་གཏོད་བྱེད་ཡ་དེ་ལས་གསར་གསར་བཟོ་དགོས་རེད་པ། དེ་ཕ་གིའི་ནང་ལོགས་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པའི་གྲས་རེད་ཤག་བྱས་བྱས་དེ་ངས་དེ་ཞོར་འཕྲོས་བྱས་བྱས་དེ་ང་ག་དུས་ཡིན་ན་དེ་བསམ་དོན་པ་སྤོབས་པ་སྐྱེ་ཡ་ཅིག་ག་རེ་འདུག་ཟེར་ན། དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ད་ཅ་ལག་གལ་ཆེ་ཤོས་དེ་བཟོ་སའི་དཀྱིལ་ལ་ཡ་མི་མང་པོ་ཞེ་པོ་ཅིག་ཡོད་རྒྱུ་མ་རེད། འདིའི་ནང་ལོགས་ནས་གཅིག་བོད་པ་ཡིན་པ་དེ་ཡིན་ན་དངོས་གནས་གཅིག་ང་རང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ངས་ཟུར་འཕྲོས་ཅིག་ཞུས་པ་དང་གང་ལྟར་མ་འོངས་པའི་དམག་ས་ཟེར་མཁན་མི་འདུག་དེ་འདྲས་དེ་ཡིན་ན་ད་འཐབ་འཁྲུག་ཟེར་མཁན་མི་འདུག་ཁོ་འགྲན་རྩོད་ཟེར་མཁན་མི་འདུག་དེ་ཚོ་ཚང་མ་ལོག་ད་རག་ལས་ས་དེ་ཡིན་ན་གློག་ལེབ་དེ་ལ་ཡ་རག་ལས་ཀྱི་རེད་ཟེར། གློག་ལེབ་གསར་ཤོས་དང་ཆུང་ཤོས་དང་ཨ་ནི་གལ་ཆེ་ཤོས་དང་ནུས་པ་ཆེ་ཤོས་དེ་སུས་བཟོ་ཐུབ་པ་ཡིན་ནའི་ཅིག་རྒྱལ་ཁབ་ཡིན་ནའི་རེད། བཟོ་ཚོང་ལས་ཁང་ཡིན་ནའི་རེད། དེ་མ་འོངས་པའི་འཛམ་བུ་གླིང་འདི་ལ་ཡ་དབང་སྒྱུར་བྱེད་མཁན་ལབ་ན་ད་དེ་ཧམ་པ་ཚ་དྲགས་ཤག་དེ་ལས་ཡིན་ནའི་ལས་ད་དེ་ན་གལ་ཆེ་ཤོས་ཆགས་ཀྱི་རེད་བྱས་བྱས་དེ་འདྲས་ཡིན་པ་སོང་ཙང་ལོ་ཁ་ཤས་ཤིག་གོང་ནས་ད་རྒྱ་ནག་གི་དཔལ་འབྱོར་དང་དེ་ཚོ་ཞེ་པོ་ཅིག་ཡར་རྒྱས་ཕྱིན། ལྷག་པར་དུ་ད་ཞི་ཅིན་ཕིང་གི་བྱེད་སྟངས་དེ་ཚོ་ལྟ་དུས་ཙམ་པ་ཨ་ནི་ཨ་མི་རི་ཀའི་ཞེད་སྣང་སྐྱེ་དུས་ཨ་མི་རི་ཀས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་རིང་ཁ་སང་ཡིན་ན་རྒྱུན་དུ་ཁོ་ན་ང་ཚོ་གསར་འགྱུར་ནང་གོ་གི་རེད། ཅིག་འགལ་ཟླ་དང་འདི་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་གང་གའི་དཀྱིལ་ནས་དངོས་གནས་ཀྱི་གལ་ཆེ་ཤོས་དང་དོན་སྙིང་ཆེ་ཤོས་དེ་ག་རེ་ཟེར་ན་ལོ་ཁ་ཤས་ཤིག་གོང་ནས་འགོ་བཙུགས་བྱས། ཨ་མི་རི་ཀའི་གློག་ལེབ་ཀྱི་ལག་རྩལ་དེའི་རིགས་དེ་བཟོ་སྟངས་ཡིན་ནའི་རེད། བཟོ་ཡག་གང་དེ་འཕྲུལ་འཁོར་འདི་ཧོ་ལན་གྱི་བཟོ་ཚོང་ལས་ཁང་དེ་ནས་བཟོ་ཡག་གི་འཕྲུལ་འཁོར་འབྱོར་བ་དེ་ཡིན་ནའི་རེད། ཡང་བཟོས་ཚར་མགྱོགས་ཀྱི་ད་འདི་ཐའེ་ཝན་གྱི་བཟོ་ཚོང་ལས་ཁང་དེ་ནས་བཟོས་ཚར་མགྱོགས་འབྱོར་བ་དེ་འདྲས་ཡིན་ནའི་རེད། ད་གལ་ཆེ་ཤོས་དང་རྩ་ཆེ་ཤོས་འབྱོར་བ་དེ་གས་ནི་རྒྱ་ནག་ལ་བཙོང་ཆོག་མ་ཡོང་ཟེར་བྱས་བྱས་ཨ་མི་རི་ཀས་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱས་སོང་ཨ། ད་ཨ་མི་རི་ཀས་ཐག་གཅོད་བྱེད་ཐུབ་ཡག་གི་རྒྱུ་མཚན་བཤད་པ་ཡིན་ན་ད་ཕ་གིར་ཡ་གློག་ལེབ་ཟེར་བཟོ་མཁན་དེ་ད་ཐའེ་ཝན་གྱི་ཐའེ་ཅི་ཏེན་ཟེར་དེ་བཟོ་གི་ཡོད་རེད། ཁོ་བཟོ་ཡག་གི་འཕྲུལ་འཁོར་དེ་ཡིན་ན་ཧོ་ལན་གྱི་བཟོ་ཚོང་ལས་ཁང་ASML ཟེར་མཁན་དེ་བཟོ་གི་ཡོད་རེད། དེ་ལས་ཡིན་ནའི་ལས་འདི་ཚོའི་ལག་རྩལ་གཙོ་བོ་འབྱོར་བ་ལག་རྩལ་གསར་གཏོད་བྱེད་ས་དང་ཁོ་ཕ་གིར་ཡ་ཅིག་སྒྲིག་འཇུག་དང་ཅིག་བྱེད་དགོས་རེད་པ། འདི་གས་བྱེད་ས་འདི་གས་དེ་ཡིན་ན་མང་ཆེ་ཆེ་ཨ་མི་རི་ཀ་རེད། ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ། དེ་འདྲས་སོང་ཙང་ ཨ་མི་རི་ཀའི་གཞུང་ལ་ཡང་འདིའི་ཁོའི་ཐོབ་ཐང་དང་དབང་ཆ་དེ་ཡོད་ཟེར་བ། གལ་སྲིད་ཨ་མི་རི་ཀའི་ལག་རྩལ་དང་འདི་ཡིན་པ་ཡིན་ན། ཁྱོད་རང་ཚོས་བེད་སྤྱོད་གཏང་གི་ཡོད་ན་ད་འདི་རྒྱ་ནག་ལ་བཙོང་ཆོག་མ་ཡོང་ཟེར་ན། གང་ལྟར་བཟོ་ཚོང་ལས་ཁང་དེ་ཚོ་བཙོང་ནུས་ཀྱི་ཡོད་མ་རེད། མ་བཙོང་བྱས་བྱས་ད་འདི་ད་རེས་ཀྱི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བའི་ནང་ལོགས་ཀྱི་འཐེན་འཁྱེར་དང་རྙོག་དྲ་མང་པོ་ཤོར་བའི་དཀྱིལ་ནས། རྒྱུན་དུ་ཁོ་རང་ནས་གོ་ཡག་གི་ད་ངས་བྱས་ན་རྒྱ་ནག་ལ་ཡང་ཕོག་ཐུག་ཆེ་ཤོས་རེད་དང་ན་ཚ་ཆེ་ཤོས་རེད་དང་རྒྱུན་དུ་ཁོ་ནས་སྡུག་སྐད་ཆེ་ཤོས་རེད་རྒྱག་ཡ་ད་གཙོ་བོ་དེ་འདི་ཡིན་པའི་བཟོ་འདྲ་འདུག་འདི་འདྲ་སོང་ཙང་ད་རེས་ཁ་སང་ནི་གློག་ཀླད་ཟེར་དེ་ད་གི་སྤྱིར་བཏང་གི་ཅ་ལག་དང་འདི་ཅིག་མ་ཡིན་པ། དམག་དོན་དང་ཆབ་སྲིད་དང་གང་ཅིའི་ཐོག་ནས་དོན་སྙིང་ཆེན་པོ་ཆགས་བསྡད་ཡོད་རེད། ལོ་གཅིག་ཙམ་གོང་ལ་ཡ་འདི་ཨ་མི་རི་ཀའི་ནང་ལོགས་ལ་མཁས་པ་ཁྲིས་མི་ལར་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་The Chip War ཟེར་མཁན་ཅིག་འདི་གློག་ཀླད་ཀྱི་དམག་འཁྲུག་ཟེར་མཁན་ཅིག་དེབ་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་བཏོན་པ་རེད། ང་དེབ་དེ་ཉེ་དུས་རང་ལྟ་ཡ་བྱུང་། འདིའི་ནང་ལོགས་ལ་ཡ་འདས་པའི་ལོ་200ཙམ་ནང་ལོགས་ལ་ཡ་ཅིག་རྒྱལ་ཁབ་ཕན་ཚུན་གྱི་འགྲན་རྩོད་གཙོ་བོ་དེ་ནི་རྒྱ་མཚོའི་སྒང་ལ་ཡ་མཚོ་དམག་ཆེ་ཆུང་དང་དེ་བྱུང་ཡོད་པ་ཡིན་ན། ད་མ་འོངས་པ་ཡིན་གང་ལྟར་གློག་ཀླད་ཟེར་དེ་སུས་བཟོ་ཐུབ་མེད་དང་སུས་ཡག་ཤོས་བཟོ་ཐུབ་མེད་དེ་ཆགས་ཀྱི་རེད་ཟེར་བྱས་ལབ་པ་རེད། ད་ཞེད་སྣང་ཅིག་ག་རེ་རེད་ཟེར་ན། འཛམ་བུ་གླིང་ནང་ལོགས་ཀྱི་ད་ཅ་ལག་ད་རེས་གལ་སྲིད་གལ་ཆེན་པོ་ག་རེ་བཟོ་དགོས་ཡོད་ན་ལས་འདི་མེད་ན་ཡོང་གི་ཡོད་མ་རེད། ནད་ཡམས་བྱུང་བའི་སྐབས་དེ་མོ་ཊ་བཙོང་མ་ཐུབ་དང་འདི་དཀའ་ངལ་མང་པོ་བྱུང་སོང་། དེ་ཚོ་བྱུང་སའི་ཅིག་བྱུང་རྐྱེན་མང་པོ་ཞེ་པོ་ཅིག་ཐད་ཀར་དུ་འཛོམས་པ་ཡང་འདི་ཁོ་གློག་ཀླད་དེ་མ་འདང་བ་བྱས་བྱས་བྱུང་ཡོང་གི་མི་འདུག་ཨང་། དེ་འདྲ་སོང་ཙང་ད་འདི་གའི་སྒང་ག་ལོག་གལ་ཆེ་ཤོས་དེ་ག་དེ་ཐའེ་ཝན་ཡིན་ན་གླིང་ཕྲན་ཆུང་ཆུང་ཅིག་རེད། རྒྱ་ནག་གི་རྒྱུན་དུ་ནས་འཇིགས་སྐུལ་བྱེད་ས་ཅིག་རེད། འདི་ག་འདི་བཟོ་གྲྭ་གཅིག་གིས་ཕ་གིར་ཡ་འདི་བཟོས་བྱས་བསྡད་པ་ཡིན་ན། ཉི་མ་གཅིག་ཅིག་དམག་འཁྲུག་རུ་བྱུང་བ་ཡིན་ན་རེད། ཡང་དམག་འཁྲུག་མ་བྱུང་བ་ཡིན་ནའི་རང་བྱུང་གི་གནོད་འཚེ་འདི་ས་ཡོམ་དང་དེ་འདྲ་ད་ཐའེ་ཝན་དང་ས་ཡོམ་ཡང་སེ་རྒྱག་རོགས་དེ་མེད་པར་ཆགས་པ་ཡིན་ན་འཛམ་བུ་གླིང་ཁོ་རང་ཁྱོན་ཡོངས་ལ་ཡ་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་རེད། འདི་འདྲ་སོང་ཙང་ངེས་པར་དུ་ད་ཐའེ་ཝན་གཅིག་པོ་མ་བསྡད་བྱས་ཁོ་རྒྱ་སྐྱེད་བཏང་ཡ་དེ་ཡིན་ན་གལ་ཆེན་པོ་ཞེ་པོ་སོང་ཙང་། ཨ་མི་རི་ཀའི་འབོད་སྐུལ་བྱེད་སྐོར་ལ་ད་ཁོ་ཚོའི་ཐའེ་ཝན་གྱི་བཟོ་ཚོང་ལས་ཁང་དེ་ཁོ་རང་ཚོའི་མི་ད་རྒྱལ་ད་གི་གལ་ཆེན་པོ་ཆགས་དུས་ཁོ་རྒྱ་སྐྱེད་བྱེད་ཡག་གི་བློ་ཤེད་དང་ང་རྒྱལ་དང་དེ་གའི་ཡོད་རྒྱུ་རེད་པ། དེ་འདྲ་བྱེད་དུས་ཅེ་འགྲོ་ས་ཞིག་དགོས་སྐོར། ད་འགྲོ་ས་དེ་ད་རིང་དང་པོ་དེ་གལ་ཆེ་ཤོས་གཅིག་མ་ཚང་ཁོ་ཚོས་ཨ་མི་རི་ཀའི་ནང་ལོགས་ལ་བཟོ་གྲྭ་ཞིག་རྒྱག་སྐོར་དེ་ལ་ཡིན་ན་ལས་ད་རིང་པའི་ཉི་ཧོང་ནང་ལོགས་ལ་ཡང་དངོས་སུ་སྒོ་ཕྱེ་བ་དེ་ཡིན་ན། ད་ཉི་ཧོང་དང་ཐའེ་ཝན་གྱི་འབྲེལ་བ་དེ་དཔལ་འབྱོར་ཐོག་ནས་ཅིག་དམ་བཏང་ཡ་དང་འཁྲིས་ལ་ཡང་མཉམ་དུ་ཅིག་ད་ཐག་པ་མ་བཟོས་ནས་བསྡམས་བཞག་ཡ་ཅིག་མ་ཟད་ཡིན་ན། དམག་དོན་དང་རྗེས་མ་ཡིན་ན་རྒྱ་ནག་གིས་ཅིག་ཐའེ་ཝན་ལ་ཡང་བཙན་འཛུལ་བཟུང་སྟེ་བྱས་པ་ཡིན་ན། ཐའེ་ཝན་དང་ཉི་ཧོང་གི་འབྲེལ་བ་དེ་དཔལ་འབྱོར་དང་ད་ལྟའི་ལག་རྩལ་དང་དེ་ཚོའི་ཐོག་རང་ནས་ཞེ་པོ་ཅིག་དོན་སྙིང་ཆེན་པོ་ཆགས་བྱས་ཡིན་ན། ད་རིང་འདི་ལ་ཡང་ཉི་ཧོང་གཞུང་རང་གིས་ཞེ་པོ་ཅིག་དོ་སྣང་བྱེད་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་ད་རིང་གི་མཛད་སྒོ་འདི་སྒང་ལ་ཟིན་དང་ཉི་ཧོང་གི་ད་དཔལ་འབྱོར་སྲིད་བློན་དང་ཚོང་དོན་སྲིད་བློན་ཕེབས་ཡོད་མ་ཟད། ཉི་ཧོང་ནང་ཡོད་པའི་བཟོ་ཚོང་ལས་ཁང་ཆེ་རིགས་ཆེ་ཚད་ཊོ་ཡོ་ཊ་དང་སོ་ཉི་དང་ཏོ་ཤི་པ་དང་དེ་ཚོ་གང་ག་ལོག་གི་འགན་འཛིན་འདུག་འདི་ག་འདི་མཛད་སྒོའི་སྒང་ལ་ཡ་ཉི་ཧོང་གི་སྲིད་བློན་རང་གིས་བརྙན་འཕྲིན་བརྒྱུད་བྱས་ཁོ་རང་གིས་འདི་ལ་ཡ་གཏམ་བཤད་གནང་ཡ་དང་འདི་ག་དེ་གནང་ཤག་བྱས་བྱས་འདི་ཉི་ཧོང་གསར་འགྱུར་བརྒྱུད་ལམ་ཁ་ཤས་སྒང་ཟེར་ཡ་བྱས་པ་ཡིན་ན། བཟོ་གྲྭ་གཅིག་སྒོ་ཕྱེ་ཡག་ཆེད་དུ་ཡིན་ན་མི་གལ་ཆེན་པོ་ད་ག་ཚོད་ཅིག་རུག་རུག་བྱས་འཛོམས་པ་དེ་ཡིན་ན་ཁོ་ཚོས་ཁྱོན་ནས་དྲན་གྱི་མི་འདུག་འདི་བྱུང་བ་འདི་འདི་སྔོན་ལ་ཡ་འཁོད་ཤག་བྱས་ཙང་ད་རིང་འདི་ལ་ཡ་ཉི་ཧོང་གི་དོ་སྣང་ཆེན་པོ་དང་ཐའེ་ཝན་དོ་སྣང་ཨ་མི་རི་ཀའི་དོ་སྣང་ཆེན་པོ་བྱས་མ་ཟད་ཡིན་ན། ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་གིས་ད་ཁོ་ལ་ཡང་ཕོག་ཐུག་ཆེན་པོ་བྱུང་བྱས་ཞེ་པོ་ཅིག་གིས་ཁོ་དངངས་སྐྲག་ཅིག་བསྡད་ཡོད་བསམ་འདུག་ཁོ་ཚོ་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། ཞི་ཅིན་ཕིང་གིས་ད་2012ལོ་ལ་ཡ་དཔོན་པོ་བྱས་པའི་རྗེས་ལ་ཞེ་པོ་ཅིག་རྒྱ་ནག་གི་སྟོབས་ཤུགས་དེ་ཚོ་རྒྱ་སྐྱེད་བཏང་ཅིག་བྱེད་སྟངས་ཞེ་པོ་བྱས་སོང་ང་། འདི་འདྲས་མ་བྱས་པ་ཡིན་ན་ད་ཐའེ་ཝན་ནང་ལོགས་དེ་རེད། ཐའེ་ཝན་གྱི་བཟོ་ཚོང་ལས་ཁང་དེ་ཚོ་ཆེན་པོ་དེ་ཚོ་མང་ཆེ་ཅིག་ཡིན་ན་སྔོན་མ་བཟོ་གྲྭ་ཆེ་ཁག་འགྲོ་ས་ཡུལ་གཙོ་བོ་དེ་ཡིན་ན་རྒྱ་ནག་ཆགས་བསྡད་ཡོད་རེད། ཁོ་རང་བཞིན་གྱིས་ད་ཐའེ་ཅི་ཏེན་ཟེར་མཁན་དེ། TSMC ཟེར་མཁན་དེ་ཁོང་ཚོ་དངོས་གནས་བྱས་ན་རྒྱ་ནག་ལ་བཟོ་གྲྭ་རྒྱག་ཡག་གི་འཆར་གཞི་དང་དེ་ཡོད་པ་འདྲ། ད་ཡིན་ན་ལས་ཞི་ཅིན་ཕིང་ཡོང་རྒྱ་ནག་གི་བྱེད་སྟངས་འདི་ག་བྱེད་ཙམ་པ་རྗེས་ལ་ད་ཨ་མི་རི་ཀས་འགྲོ་ཡ་བཅུག་གི་ཡོད་མ་རེད། གང་ལྟར་འགྲོ་ས་མེད་པ་བྱས་ལྷག་བསྡད་པ་རེད། ད་དངོས་གནས་བྱས་ན་གོ་སྐབས་དེ་རྒྱ་ནག་ལ་དགོས་ཡ་རེད། ད་ལས་རྒྱ་ནག་ལ་མ་ཕྱིན་བྱས་ད་རིང་ཉི་ཧོང་ལ་ཡོང་པ་དེ་ངས་བྱས་ན་རྒྱ་ནག་ངོས་ནས་བཤད་པ་ཡིན་ན་ད་རིང་ཕལ་ཆེར་བློ་འཚབ་ཆེན་པོའི་ངང་ནས་ཕལ་ཆེར་གནད་དོན་དེ་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་བྱས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་དེའི་སྐོར་ལ་ཡང་ངས་ད་གིན་ཞུས་པའི་ཡང་དེ་དེབ་Chip War ཟེར་མཁན་གློག་ཀླད་ཀྱི་དམག་འཁྲུག་ཟེར་མཁན་བྲིས་མཁན་དེ་ཁྲིས་མི་ལར་ཟེར་མཁན་དེ་ཁོ་རང་ལ་ཡང་ཉེ་དུས་རང་གསར་འགྱུར་བརྒྱུད་ལམ་གྱིས་སྐད་ཆ་དྲིས་པའི་སྐབས་ཁོ་རང་གིས་དེ་འདྲ་གསུངས་ཤག The Kumamoto facility has both impacts. It will improve commercial ties, deepen them further, but it will also solidify the political relationship between Taiwan and Japan at a time when Taiwan is looking to make sure it's got powerful friends that can help it stand up to Chinese pressure. ད་ཁོ་རང་གསུང་ཡག་བྱས་པ་ཡིན་ན་ད་རིང་ཕ་གི་ཐའེ་ཝན་གྱི་TSMC གིས་ཡིན་ན་ཉི་ཧོང་ལ་ཡ་བཟོ་གྲྭ་སྒོ་ཕྱེ་བ་དེས་ཐའེ་ཝན་དང་ཉི་ཧོང་བར་དུ་ལ་གི་དཔལ་འབྱོར་གཅིག་པོ་མ་ཡིན་པ་ཆབ་སྲིད་འབྲེལ་བ་དེ་ཉེ་རུ་བཏང་ཡ་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐོན་གྱི་རེད། དེ་ག་དེ་དམིགས་བསལ་ཡིན་ན་ད་ད་རེས་ཁ་སང་རྒྱ་ནག་གིས་ཐའེ་ཝན་ལ་ཡ་དམག་གི་འཇིགས་སྐུལ་བྱས་པའི་སྐབས་དེ་ཡིན་ན་ཐའེ་ཝན་ལ་ཡ་དགོས་ཡ་གཙོ་བོ་དེ་ཡིན་ན་ཐའེ་ཝན་དང་འབྲེལ་བ་ཉེ་པོ་ཡོད་པའི་སྟོབས་ཆེན་རྒྱལ་ཁབ་འདི་ ཐའེ་ཝན་ལ་སྲུང་སྐྱོབ་བྱེད་མཁན་དེ་དགོས་ཀྱི་རེད། ད་དེ་ཡིན་ན་ཉི་ཧོང་ལས་ཡག་ཅིག་ཡོད་མ་རེད། ཉི་ཧོང་ད་ག་ཁྱིམ་མཚེས་རྒྱལ་ཁབ་རེད། ཉི་ཧོང་སྟོབས་ཆེན་པོ་ཞེ་དྲག་ཡོད་རེད་པ། དེ་འདྲ་སོང་ཙང་སྤྱིར་བཏང་ཅིག་བཟོ་གྲྭ་ཆེ་བ་གཅིག་པོ་མ་ཡིན་པའི་འདི་ལས་དོན་སྙིང་ཞེ་དྲག་གི་ཆེ་གི་ཆབ་སྲིད་དང་དམག་དོན་དང་གང་ཅིའི་ཐད་ནས་དོན་སྙིང་ཆེན་པོ་ཡོད་རེད་ཟེར་བྱས་ཁོ་རང་གིས་གསུངས་བཞག་བྱས་ཙང་ད་ད་རིང་གི་གནས་ཚུལ་འདིའི་དོན་སྙིང་བཤད་པ་ཡིན་ན་ཕལ་ཆེར་འདི་འདྲ་ཡིན་པའི་བཟོ། དེ་ནས་ངས་ད་ད་ལྟའི་བརྗོད་གཞི་ད་ག་དང་ཐད་ཀར་འབྲེལ་བ་མེད་ནའི་འདི་དང་འབྲེལ་བ་ཏོག་ཙམ་འདུག་བསམ་བསམ་ཞིག་དང་ངས་ཁ་སང་འདི་གསར་འགྱུར་སྒང་མཐོང་སོང་། ངོ་སྤྲོད་ཞུས་ན་བསམ་བསམ་རེ་ཞིག་ག་རེ་འདུག་ཟེར་ན། ད་ད་རེས་ཁ་སང་དེང་དུས་ཀྱི་འཕྲུལ་འཁོར་དང་ད་གསར་གཏོད་དང་དེ་འདྲ་བཤད་པའི་སྐབས་དེ་མང་ཆེ་ཅིག་གིས་མིས་བཟོས་ཀྱི་རིག་ནུས་དང་བཅོས་རིག་དང་དེ་ཚོའི་སྐོར་བཤད་བྱས་བསྡད་ཀྱི་ཡོད་རེད། འདི་AI ཟེར་ཞིག་འདུག་ག་འདི་སྐོར་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཕ་གིར་ཡང་ལག་པར་འཆང་ཡག་གང་ཡང་ཡོད་མ་རེད། ཁོ་ཕ་གིར་ཡོད་མ་གཏོགས། ད་དངོས་གནས་ང་རང་ཚོར་ལག་པ་རང་འཆང་ཡག་ཡོད་པའི་ཁོ་འཕྲུལ་འཁོར་གསར་ཤོས་དེ་ཡིན་ན་ད་ཀུ་ཤུ་ཨེ་པལ་གྱི་ཡིན་ན་དེ་རིང་ཁ་སང་ཡིན་ན་མིག་སྒང་གོན་ཡག་ཅིག་ཉེ་དུས་རང་བཏོན་པ་རེད། Vision Pro ཟེར་མཁན་ཅིག་ཟེར་ཡག་བྱས་པ་ཡིན་ན་ད་ལྟ་རང་ཅ་ལག་རང་བཟོས་མགྱོགས། ད་རྙོག་དྲ་ཚ་ཤོས་དང་ཆེས་དེང་དུས་ཀྱི་གསར་ཤོས་ད་དེ་རེད་ཟེར་བྱས་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ཉི་ཧོང་གི་གསར་ཤོག་ནི་ཁའེ་ཟེར་མཁན་དེ་ཁོ་ཚོས་ད་མི་ཁོ་རང་ཚོ་ནང་ལོགས་ལ་ཡ་ཚན་རིག་ལག་རྩལ་མཁས་པ་འདི་མང་པོ་ཡོད་ཀྱི་རེད་པ། དེ་འདྲས་ཅིག་གིས་ཀུ་ཤུ་རྟགས་ཅན་གྱི་འདི་འཕྲུལ་འཁོར་མིག་ལ་གོན་ཡག་དེ་འདྲས་ཉོས་བྱས་ཡིན་ན་ཁོ་ཚོས་མར་བཤིག་བྱས་བལྟས་བཞག་བཤིག་བྱས་བལྟས་བྱས་ད་འདི་ནང་ལ་ཡོད་པའི་ཅ་ལག་དེ་ག་རེ་ག་རེ་འདུག་བལྟས་བྱས། ལྟ་དུས་ཙམ་པ་ཁོ་ཚོས་ཟེར་ཡག་བྱས་ན་འདི་ནང་ལ་ཡོད་པའི་ཅ་ལག་གི་བརྒྱ་ཆ་42ཉི་ཧོང་བཟོས་ཀྱི་རེད་ཤག་ལྷག་པར་དུ་ཡིན་ན་འདི་ནང་ལོགས་ཁོ་མིག་ད་གཙོ་བོ་འབྱོར་བ་འདི་ཡིན་ན་སོ་ཉི་ཟེར་མཁན་དེ་བཟོས་ཤག་ད་ང་ཚོས་སོ་ཉི་ཟེར་ན་སྔ་མོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་ལོ་ཚོད་དེ་ཚོ་གཅིག་བྱས་ལོ་ཆུང་ངུ་དེ་ཚོ་ད་ཞེ་དྲག་གོ་མྱོང་ཡོད་རྒྱུ་མ་རེད། ཡིན་ནའི་ལས་ཁོ་སོ་ཉི་དེང་དུས་ཀྱི་འདི་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་ས་རེད། བརྒྱ་ཆ་42ཡིན་ན་ཉི་ཧོང་ལ་བཟོས་ཀྱི་ཅ་ལག་རེད་ཤག་དེ་ནས་བརྒྱ་ཆ་13ལྷོ་ཀོ་རི་ཡ་ལ་བཟོས་ཀྱི་ཅ་ལག་རེད་ཤག་བརྒྱ་ཆ་9ཐའེ་ཝན་ལ་བཟོས་ཀྱི་ཅ་ལག་རེད་ཤག་བརྒྱ་ཆ་7རྒྱ་ནག་ལ་བཟོས་ཀྱི་རེད་ཤག་བརྒྱ་ཆ་6ཨ་མི་རི་ཀའི་ནང་བཟོས་ཀྱི་རེད་ཤག་ཟེར་བྱས་འདི་ནང་འཁོད་ཤག་ད་ཧོབ་ཏེ་ཁ་ཉིན་ཙམ་པ་ཨ་མི་རི་ཀ་ནང་བཟོས་ཀྱི་ཉུང་ཉུང་ཉུང་ཤོས་བྱས། དངོས་གནས་བྱས་ན་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གི་ཅ་ལག་རེད་པ། རེད་དེ་ལས་འདི་ད་ཁོ་རྒྱུན་ལྡན་ཅིག་རེད། དེ་ཚོ་ཟེར་ཅ་ལག་རང་དངོས་གནས་བཟོ་ཡག་འབྱོར་བ་དེ་ཡིན་ན་ཨ་མི་རི་ཀའི་བཟོ་ཡག་དེ་ཞེ་དྲག་ཉུང་ཉུང་རེད། ད་ཡིན་ན་ལས་ཁོ་ཕ་གིའི་འཕྲུལ་འཁོར་ད་ག་རང་ཁོ་དང་པོ་དེ་ག་འདྲས་བསམ་བློ་བཏང་ཡག་དང་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་དང་ག་འདྲས་བཟོ་དགོས་ཡོད་མེད་དེ་ག་ཡོད་རེད་པ། འདི་ག་ཚང་མ་ལོ་ཨ་མི་རི་ཀའི་ནང་བྱས་བཞག་རེད། འདི་མ་ཟད་ཁོ་བདག་པོ་དེ་ཨ་མི་རི་ཀ་རེད་པ། ད་ཅ་ལག་མང་ཆེ་འདི་རེད། ད་འདི་ནང་ལ་ཡ་ཧང་སང་ཡག་ག་རེ་འདུག་ཟེར་ན། ད་རེས་ཁ་སང་དངོས་གནས་བྱས་ན་རྒྱ་ནག་གི་ད་འཕྲུལ་ཆས་དང་དེ་བཟོ་ཡག་གི་ཞེ་དྲག་གི་ལག་རྩལ་ཡག་པོ་དང་ཕོན་ཆེན་པོ་ཞེ་པོ་བཟོ་གི་ཡོད་རེད་པ། འདི་འདྲ་སོང་ཙང་རྒྱ་ནག་གི་ཁོ་བཟོས་ཀྱི་གི་ཆེས་དེང་དུས་ཅན་གྱི་ཅ་ལག་དེ་འདིའི་ནང་ལོགས་ལ་ཡ་བརྒྱ་ཆ་7ཙམ་ཞིག་ཟིན་ཐུབ་མི་འདུག་དེ་ནས་ག་རེ་མཐོང་འདུག་ཟེར་ན་ལོ་ཁ་ཤས་ཤིག་གོང་ལ་ཡ་ཆེས་དེང་དུས་ཀྱི་ད་འཕྲུལ་ཆས་བཟོས་ཀྱི་འདུག་ཟེར་ན་བལྟས་པ་ཡིན་ན་འདི་ནང་ཕྱེད་ཀ་ཙམ་ཞིག་མང་ཆེ་ཡིན་ན་དེང་སང་རྒྱ་ནག་ལ་བཟོས་ཀྱི་ཡིན་ས་རེད། ད་ད་ལྟའི་འདི་བལྟས་དུས་ཙམ་པ་ད་ད་རེས་ཁ་སང་ལག་རྩལ་རྙོག་དྲ་ཚ་ཤོས་ཀྱི་འཕྲུལ་འཁོར་དེ་ལྟ་དུས་ཙམ་པ་ཡིན་ན་འདིའི་ནང་ལ་ཡ་ད་རྒྱ་ནག་བརྒྱ་ཆ་7ཙམ་ལས་མི་འདུག་འདི་འདྲ་སོང་ཙང་སྤྱིར་བཏང་རྒྱ་ནག་གི་འཕྲུལ་འཁོར་དང་འདི་འདྲ་བཟོ་ཡག་གི་ཁོའི་ཤུགས་རྐྱེན་དང་ནུས་པ་དང་དེ་ཚོ་འདས་པའི་ལོ་ཁ་ཤས་ཤིག་ནང་ཞེ་དྲག་ཆུང་ཕྱིན་ཡོད་པའི་རྣམ་པ་མཚོན་གྱི་ཡོད་ས། བྱས་ཙང་ངས་འདི་གསར་འགྱུར་བཟོ་ལྟ་བྱས་བྱས་ངོ་སྤྲོད་ཞུས་པ་ཡིན། འདི་ཡང་ངས་དོ་སྣང་བྱེད་དགོས་ཡག་རེད་ཅེས་རེད་ཤག་བསམ་བསམ་རེ་བྱུང་། བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།